ད་ཉེ་ཆར་སྤྱི་ཟླ་3་པའི་ཚེས་13་ཉིན་མོ། ཉིན་གུང་རྒྱབ་ཀྱི་ཆུ་ཚོད་2་པ་ནས་ཆུ་ཚོད་3་པ་གི་བར་ལ། ཇི་ནི་ཝ་གི་དེ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཚོགས་ཁོངས་ནས་དེ་གི་སྐབས་དང་དེ་ནས་ཡང་ཟུར་དུ་ཚོགས་ཆེན་ཅིག་ཚོགས་པ་རེད། ཚོགས་འདུ་དེ་སྐོང་ཚོགས་གནང་མཁན་དེ་ལས་ཁུངས་དེ་རྩ་འཛུགས་དེ་ཁ་ན་ཌ་གི་གཞུང་ཚབ་རེད། ཁ་ན་ཌ་གི་གཞུང་ཚབ་ཇི་ནི་ཝ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་རེད། དེ་དང་མཉམ་དུ་རྒྱལ་ཁབ་15་གི་མཉམ་ཞུགས་རྒྱབ་སྐྱོར་བྱས་ནས་ཚོགས་པ་རེད། དེའི་ནང་ནས་གཙོ་ཆེ་ཤོས་དེ་ཉི་མ་དེ་ང་རང་ཚོ་གི་ཅིག་ག་རེ་ལབ་དགོས་རེད། བོད་ནང་གི་བཅའ་སྡོད་སློབ་གྲྭ་གི་སྐོར་འདི། དང་པོ་ནས་རྒྱལ་སྤྱིའི་རང་བཞིན་གྱི་རྙོག་དྲ་དཀའ་ངལ་ཞིག་ཡིན་པ། དེ་ཡིན་ཙང་། ཁ་ན་ཌ་གི་དེ་གཞི་འཛིན་དང་པོ་གི་མི་རིགས་ཀྱི་དེ་སློབ་གསོ་སྨྲ་བའི་མཁས་པ་ལོར་ན་མོ་རང་གདན་འདྲེན་བྱས། ཨ་ནི་ཚོགས་འགོ་འཛིན་མཁན་དེ་ཁ་ན་ཌ་གི་གཞུང་ཚབ་ཆེན་མོ་མོ་རང་རེད། ཨ་ནི་བཀྲས་མཐོང་ལྷ་སྒྲོན་ལགས་ཀྱིས་མདོ་འཛིན་བྱས་རེད། འདི་གཏམ་བཤད་ཀྱི་འདི་མགོ་མ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་གྱི་ཉམས་ཞིབ་པ་མོ་རང་གི་རྒྱལ་སྤྱིའི་རང་བཞིན་གྱི་དེ་བཅའ་སྡོད་སློབ་གྲྭ་འདི་རྒྱལ་སྤྱིའི་རང་བཞིན་གྱི་ཁྲིམས་ཀྱི་སྒང་གལ་ཆེ་ཞིག་འགལ་བསྡད་ཡོད་པ། འགྲོ་བ་མིའི་ཐོབ་ཐང་གི་སྒང་ནས་གལ་ཆེ་ཞིག་རྡོག་རོལ་བཏང་ཡོད་པ་དེའི་སྐོར་ལ་གསུང་བཤད་གནང་། དེའི་རྗེས་ནས་ངས་ད་བཅའ་སྡོད་སློབ་གྲྭ་གི་སྐོར་དེ་ང་ཚོ་བོད་ནང་ནས་ད་རྒྱ་ནག་གིས་སྤེལ་གི་ཡོད་རྒྱུ་གི་བཅའ་སྡོད་སློབ་གྲྭ་ལ་དེ་རིགས་གསུམ་ཡོད་རེད། སྔས་མ་གི་ཕྱི་ལོ་1979ལོ་ནས་80ཐམ་པ་གི་བར་བར་འཛུགས་རྒྱུ་གི་བཅའ་སྡོད་སློབ་གྲྭ་དེ་གཅིག་གི་ང་ཚོ་རོང་འབྲོག་མཐའ་གསུམ་ས་ཆ་མང་པོ་ན་ཁྱབ་བསྡད་ཡོད། མདོ་དབུས་ཁམས་གསུམ་ཆ་ཚང་ན་ཡོད་རྒྱུ་དེ་རེད། རིགས་གཉིས་པ་དེ། ང་ཚོ་བོད་ཀྱི་ས་ཆ་གི་ལས་བྱེད་མང་པོ་གི་ཕྲུ་གུ་དེ་རྒྱ་ནང་གི་མངའ་སྡེ་སོ་སོ་གི་གྲོང་ཁྱེར་དེ་ལ་ཁྲིད་བྱས་སློབ་གྲྭ་བཙུགས། ཨ་ནི་དེ་ནས་ལོ་རེ་ལོ་དེ་མང་པོ་དེ་རིང་དེ་ནས་གསོ་སྐྱོང་བྱས་དེ་གི་རིགས་དེ་རེད། བཅའ་སྡོད་སློབ་གྲྭ་གི་རིགས་གསུམ་པ་མོ་དེ་2016ལོ་ནས་ད་ཕྱི་ཟླ་9པ་ནས་འགོ་བཙུགས་རེད། འདི་བཅའ་སྡོད་སློབ་གྲྭ་རིགས་གསུམ་པོ་འདི་གི་རེ་རེ་ནས་ཁོ་ང་ཚོ་གི་མི་རབས་གཞོན་གསར་བ་དེ་ལ་གི་སེམས་ཁམས་དང་གི་དཀའ་ངལ་འཕྲད་ཡོད་རྒྱུ། དེ་མ་ཚད་བསླབ་གཞི་གི་སྒང་ནས་བོད་རང་གི་རིག་གནས་དེ་མཐའ་གཅིག་ཏུ་ནང་ལ་ཐེབས་མེད་པ་བྱས། ཨ་ནི་དེ་གི་སྒང་ནས་མི་རིགས་གཞན་པ་ཞིག་ཏུ་བསྒྱུར་ཡོང་དུས་སེམས་ཁམས་ཀྱི་སྒང་ནས་མི་རིགས་གཞན་པ་ཞིག་ཏུ་བསྒྱུར་ཡོད་ཀྱང་དེ་གི་ཉེན་ཁ། གཉིས་ནས་བོད་རང་གི་སྲོལ་རྒྱུན་རིག་གནས། བོད་རང་གི་རིག་གནས་རྒྱུན་འཛིན་བྱེད་ཐུབ་ཀྱི་མེད་རྒྱུ། གཙང་མ་ཅིག་རྒྱུན་འཛིན་བྱེད་ཐུབ་ཀྱི་མེད་རྒྱུ་དེ་གི་སྒང་། དེ་ཚོ་བྱས། གསུམ་ནས་ད་ང་ཚོ་སློབ་གྲྭ་ནས་ཐོན་ཡོང་རྒྱུ་གི་སྐད་དང་ཡི་གེ་སྐད་ཡིག་དེ་ཚིག་གི་སྦྱོར་བ་ལ་སོགས་པ། ང་ཚོ་སྲོལ་རྒྱུན་གྱི་ཚིག་སྲོལ་ཚིག་སྦྱོར་གཙང་མ་གི་སྒང་འགྲོ་ཐུབ་ཀྱི་མེད་རྒྱུ་དེའི་སྐོར། དེ་གཅིག་བྱས་ངས་གཅིག་བཤད་ཡིན། ལྷག་པར་དུ་2016ལོ་ནས་སྔོན་འགྲོའི་བཅའ་སྡོད་སློབ་གྲྭ། སྔོན་འགྲོའི་བཅའ་སྡོད་སློབ་གྲྭ་འདིའི་སྐོར་གྱི་ཉེན་ཁ་དང་ཉེས་དམིགས་ཀྱི་དེའི་སྐོར་དེ་གསལ་བོ་འགྲེལ་བཤད་ཞིབ་ཕྲ་རྒྱག་ཡོད། དེའི་ཉི་མ་དེ་ལ་རྒྱལ་ཁབ་50་60ཅིག་གི་གཞུང་ཚབ་མཉམ་འབྲེལ་རྒྱལ་ཚོགས་ནང་ཞུགས་ཀྱི་སྐུ་ཚབ་ཕེབས་བསྡད་ཤག་དོ་སྣང་ཆེན་པོ་སྤྲད་ཀྱི་འདུག་དོ་སྣང་ཞེ་པོ་སྤྲད་ཀྱི་འདུག་དོ་སྣང་སྤྲད་ནི་མི་ཚད་ཁོ་རང་ཚོ་གི་དྲི་བ་མང་པོ་ཐོན་གྱི་འདུག་ད་དེའི་ཉི་མ་དེ་ཡིན་ན། ང་ཚོ་མདོ་འཛིན་པ་གི་དེའི་ཉི་མ་དེ་ཡོང་ན་དེ་རྒྱ་ནག་གི་སྐུ་ཚབ་ལ་སླེབས་བསྡད་ཤག་ཁོ་རང་ཚོ་གོ་སྐབས་ཅིག་སྤྲད་ལས་ཁོ་རང་ཚོ་གི་དྲི་བ་དང་བསམ་འཆར་ག་རེ་ཡོད་ན་ཟེར་ནས། དེ་གང་ཁོ་རང་ཚོ་དང་པོ་ཁོ་རང་ཚོ་ལ་ཅིག་དྲི་བ་ཅིག་འདོན་གི་ཞིག་རེད། དྲི་བ་འདོན་མ་སོང་། ཁོ་རང་ཚོ་གི་ཁོ་རང་ཚོ་གྲ་སྒྲིག་ག་རེ་བྱས་ཡོད་པ་དེ་ཀློག་ཚར་ནས་རྗེས་ནས་དེ་མ་ཚད་དུ་འགྲོ་སོང་། ཚོགས་ཐོག་ནས་ཡར་ལངས་འགྲོ་སོང་། དེའི་རྗེས་ནས་ད་དམིགས་བསལ་གྱི་ཨ་རིའི་གཞུང་ཚབ་ཆེན་མོ་མོ་རང་གི་དྲི་བ་དྲིས། ང་ཚོ་གི་ཅིག་བགྲོ་གླེང་འགྲོ་དེ་ཅིག་བྱས་རེད། དེ་གང་ལྟར་ཀྱང་ད་ལོ་ཁ་ཤས་ཀྱི་འདི་གི་ནང་འདི་ལ་ང་ཚོ་བཅའ་སྡོད་སློབ་གྲྭ་གི་སྒང་དེ་ནས་རྒྱལ་སྤྱི་གི་རྒྱལ་ཁབ་མང་པོ་གི་སྒང་ནས་ཅིག་རྒྱབ་སྐྱོར་འདྲ་མ་སོང་ན་ཤུགས་ཆེ་རེ་སླེབས་ཡོང་རྒྱུ་དེ་མངོན་གསལ་དོད་པོ་རེད། མངོན་གསལ་དོད་པོ་ཡི་རེད་དེ། དེ་དང་ལྷན་དུ་རྒྱ་ནག་ལ་ཞེ་པོ་ཕོག་གི་ཡོད་རེད། རྒྱ་ནག་གི་དེ་དང་མཉམ་དུ་མཉམ་འབྲེལ་རྒྱལ་ཚོགས་དང་བཅས་པ་འདི་གི་གོ་སྐབས་ཁོ་རང་ཚོ་གི་འདོད་པ་བཞིན་དུ་ཚོགས་འདུ་སྐོང་ཚོགས་བྱས་ནས་དེ་ལ་ངོ་རྒོལ། སྐྱག་རྫུན་ཤུགས་ཆེ་རུ་གཏོང་ཡག་གི་ཐབས་ཤེས་མང་པོ་འཐེན་གི་འདུག་དེ་གཅིག་རེད། ལྷག་པར་དུ་སྤྱི་ཟླ་3་པའི་ཚེས་18་ཀྱི་ཉི་མ་ང་ཚོ་སུད་སི་ན་ཡོད་རྒྱུ་ང་ཚོ་སྐྱེ་དམན་ཞིག་གི་ད་བྱིས་པ་ཞིག་ཡིན་ལབ་དགོས་རེད། ངས་ཞེ་པོ་ཞེ་པོ་དོ་སྣང་ཅང་སྤྲད་མེད། ཡིན་ན་ལས་ང་ཚོ་བོད་པ་ཁོ་རང་འགྲོ་འདི་ལ་སྡིངས་ཆ་དེ་གང་འགྲོ་ནས་རྒྱ་ནག་གི་ཕྱོགས་ནས་བསྡད་དེ་ང་ཚོ་གི་བཅའ་སྡོད་སློབ་གྲྭ་གི་སྐོར་ལ་ངོ་རྒོལ་གྱི་ཚིག་ཁ་ཅན་དུ་གསུང་བཤད་གནང་། དེ་ལ་ང་ཚོ་མཚོན་གྱི་ན་ཞེ་པོ་བློ་ཕམ་དང་ཡིད་ཆད་དེ་འདྲ་བོ་དེ་འདྲ་ཞིག་བྱུང་ཡོད། ལྷག་པར་དུ་ད་ང་ཚོ་གི་ཉེ་བའི་སྤྱི་ཚོགས་ཀྱི་ནང་འདི་ལ་ང་ཚོ་གི་བོད་དོན་འདི་ལོ་མང་པོ་ལྷག་རེད། ཁག་ཡོད་མ་རེད། མང་པོ་ཅིག་དང་པོ་དེ་ལ་མི་མང་པོ་ཞིག་གི་གནས་ཚུལ་ལ་བལྟ་ཡོང་བ་ན། དང་པོ་བཙན་བྱོལ་ལ་སླེབས་རྒྱུ་གི་དེའི་རྒྱུ་མཚན་དང་བཅས་པ་བརྗེད་བསྡད་བྱ་འདྲ་བོ་གནས་སྟངས་དེ་གི་རིགས་དེ་ཡོང་གི་འདུག་གཉིས་པ་དེ། རྒྱ་བོད་གཉིས་ཀྱི་ཆབ་སྲིད་ཀྱི་དཀའ་རྙོག་དེ་ལ་མགོ་རྙོག་བསྡད་རྒྱུ་དེ་མོ་གི་མྱི་རིགས་ཅིག་སྐོར་ཅིག་འདུག་གསུམ་པ་དེ་ལ་ང་ཚོ་སོ་སོ་སྒེར་གྱི་ངོས་ནས་སོ་སོ་གི་ནང་མི་ལྟ་གི་འགྲོ་གི་ཡིན་ལབ་ནས་དེ་ལ་ཅིག་ཁག་བཞག་ནས་རྒྱ་ནག་ལ་གནོད་པའི་ཚིག་གཅིག་ཀྱང་བཤད་མ་འདུག་པ་གནས་སྟངས་དེ་རིགས་དེ་རིགས་གསུམ་ཡོང་གི་འདུག་བ། དེ་རིགས་དེ་ང་ཚོ་གི་ད་མི་རིགས་གཅིག་གི་འཐབ་རྩོད་ཡིན་ཙམ་པ། འདིའི་རིགས་འདི་ལ་གཟབ་གཟབ་བྱེད་དགོས་འདུག་ཁོ་རང་ཚོ་གི་ནི་སོ་སོ་གི་བསམ་བློ་གཅིག་གཏོང་། ད་ལྟ་བསམ་བློ་གཏོང་རན་པའི་དུས་ལ་སླེབས་བསྡད་ཤག་ག་རེ་ཟེར་ན་ང་རང་ཚོ་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མི་རབས་རྒན་པ་དང་བཅས་པ་བླ་མ་བླ་ཆེན་ཚང་མ་བོད་ནང་ལོགས་འགྲོ་སོ་སོ་གི་ཕ་ཡུལ་ཕེབས་རྒྱུ་གི་འདོད་པ་ཡོད་རེད། གཅིག་ཀྱང་ཕེབས་ཀྱི་ཡོད་མ་རེད། ཕེབས་ཐུབ་ཀྱི་ཡོད་རེད་ཟེར་ན་ཕེབས་ཐུབ་ཀྱི་ཡོད་རེད། འོ་ཡ། རྒྱ་མི་གི་དགའ་བསུ་བྱེད་ཀྱི་ཡོད་རེད། ཕེབས་ཐུབ་ཀྱི་ཡོད་རེད། ཕེབས་ཀྱི་ཡོད་མ་རེད། ཕེབས་ཀྱི་མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན་ང་ཚོ་མི་རིགས་དེ་གི་ཆབ་སྲིད་ཀྱི་དཀའ་རྙོག་གཙང་མ་ཞིག་རྒྱ་ནག་གིས་སེལ་མེད་པ་ཡིན་ཙང་། ཆབ་སྲིད་ཀྱི་ལངས་ཕྱོགས་ཅིག་གི་ངོས་ནས་ཕེབས་ཀྱི་ཡོད་མ་རེད་མ་གཏོགས་སོ་སོ་ཕེབས་མ་ཐུབ་པ་མ་རེད། དེ་ཡིན་ཙང་ང་ཚོ་གི་མྱི་དེའི་རིགས་དེ་གཟབ་གཟབ་བྱེད་དགོས་འདུག་སོ་སོ་གི་མི་རིགས་ཀྱི་འཐབ་རྩོད་དེ་ལངས་ཕྱོགས་དེ་གཙང་མ་ཅིག་འཛིན་དགོས་ཡ་དེ་མི་སེར་གལ་ཆེན་པོ་རེད་བསམ་སོང་།